ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་བོད་པ་སྨན་པ་སྟག་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ཨ་ནི་གུས་པ་ཡང་དེ་ཐག་ཆོད་ཡིན། དེ་རིང་འདིར་བཅར་དགོས་ཡ་འདི་ད་ང་ཚོ་དྲ་གྲོགས་ཁག་ཅིག་གིས་གའུཊ། ཨིན་ཇིའི་སྐད་རྒྱབ་ཡིན་ན་གའུཊ་ཟེར་གྱི་རེད། འདིའི་མིང་ལ་ན་ཚ་འདིའི་མིང་ལ། བོད་པའི་ཐོག་ནས་བཤད་པ་ཡིན་ན་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་སྒང་ནས་བཤད་པ་ཡིན་ན་དྲེག་ནད་ཟེར་གྱི་རེད་བ། འོ་འདིའི་སྐོར་ལ་བཤད་ཡ་ཡིན། ད་དང་པོ་འདི་མ་བཤད་གོང་ལ་ད་ཀོ་བིད་19་གི་ཨོ་མི་ཁྲོན་དང་ཀོ་བིད་19་ལ་སོགས་པ་གང་ལྟར་ང་རང་ཚོ་སྤྱི་ཚོགས་སྤྱི་ཡོངས་ལ་འཛམ་བུ་གླིང་ལ་ད་ལྟ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་གལ་ཆེ་ཤོས་དེ་རྣམ་པ་ཚོས་ཕྱི་ལོགས་ལ་ཕར་ཚུར་གང་བྱུང་མང་བྱུང་ཕེབས་མི་དགོས་ཡ་གཙོ་འདོན་གནང་ཡ་དང་། གལ་སྲིད་ཕེབས་དགོས་བྱུང་བའི་དབང་བཏང་ཡིན་ནའི་ཁ་རས་ཡག་པོ་གྱོན་ཡ་དང་ཨ་ནི་རྒྱང་ཐག་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་མི་ཁ་ཤས་ཆམ་པ་ཐེབས་ནས་ཨ་ནི་ཕྱི་ལོགས་ལ་ཕར་ཚུར་འགྲོ། འོ་དེ་འདྲ་བྱེད་མཁན་དེ་འདྲ་འདུག་ཨ། དེ་ཁ་རས་མ་བརྒྱབ་པ་བྱས། འོ་དེའི་རིགས་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོས་གཟབ་གཟབ་གནང་དགོས་རེད། ག་ཟེར་ན་གཅིག་བྱས་ན་དེ་ཀོ་བིད་ཡིན་སྲིད་ཀྱི་རེད། གཅིག་བྱས་ན་ཆམ་པ་ཡིན་སྲིད་ཀྱི་རེད། དེ་ནས་སུ་གཅིག་གིས་ཧ་གོ་མི་འདུག་ད་ནས་སོ་སོ་ནང་ལ་ཆམ་པ་ཐེབས་པ་དེ་འདྲ་བྱུང་སོང་ནང་ལ་ལྷོད་ལྷོད་བྱས་ནས་སྨན་མཆོད་ནས་བཞུགས་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ནས་གལ་སྲིད་ན་ཚ་བྱུང་བའི་དབང་བཏང་ཡིན་ན་དུས་ཐོག་སྨན་བཅོས་གནང་དགོས་ཡ་དེ་དེའི་ནང་ནས་གལ་ཆེ་ཤོས་དེ་རེད་ཟེར། འོ་དེ་གཅིག་རྣམ་པ་ཚོ་ལ་སླར་ཡང་གཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་གའུཊ། ཨིན་ཇི་གིས་འདི་ལ་གའུཊ་ཟེར་གྱི་རེད། ན་ཚ་འདི་མིང་ལ་ར། སྤྱིར་བཏང་གི་ག་པར་སླེབས་ཀྱི་རེད་ཟེར་ན། རྐང་པའི་མཐེ་བོ་གི། དེ་ངས་དེ་ན་རྣམ་པ་ཚོ་ལ་པར་སྟོན་དགོས་རེད་བ། འོ་འདི་རེད། རྐང་པའི་མཐེ་བོ་གི་ཚིགས་པ། ད་དང་པོ་ཟེར་གྱི་རེད་བ། ཚིགས་པ་དང་པོ་ཟེར་ན་འགྲིག་གི་ཡོད་ད། དེ་ནས་ཡར་སླེབས་ཡོང་གི་རེད། ང་རང་ཚོ་བོད་པའི་བོད་སྨན་གྱི་གཞུང་ལུགས་ཀྱི་སྒང་ནས་འདི་ལ་ཐ་སྙད་ག་རེ་ཡོད་རེད་ཟེར་ན། དྲེག་ནད་ཟེར་གྱི་རེད། དྲེག་ནད་ཟེར་ཡ་འདི་ག་པར་སླེབས་ཡོད་ཟེར་ན། རྐང་པའི་མཐེ་བོ་ལག་པའི་གྲོ་མོ། རྐང་པའི་མཐེ་བོ་གི་འདི་ལ་སླེབས་ཀྱི་འདི་ལ་ར། ཚིགས་པ་དང་པོ་གཉིས་པ་ཟེར་ང་ཚོ་འགྲོ་གི་རེད་བ། རྐང་པའི་མཐེ་བོ་གི་ཚིགས་པ་འདི་ལ་འགྲོ་གི་རེད། ལག་པའི་གྲོ་མོ་འདི་ལ་རེད། འོ་འདི་གཉིས་ལ་སླེབས་ཀྱི་རེད་ཟེར། ད་འདི་དྲེག་ཟེར་ཡག་གི་ན་ཚ་འདི་ད་ཅིག་སྤྱིར་བཏང་གི་མིང་བཏགས་སྟངས་འདིར་བལྟས་པ་ཡིན་ན། ད་ང་རང་ཚོ་བོད་རང་གི་ཅིག་སྔས་མའི་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་གི་སྒང་ནས་རང་མིང་བཏགས་བཞག་པ་ཅིག་རེད་བཞག་བསམ་གྱི་འདུག་ང་རང་ཚོ་ཡིན་ན་དེ་སྔ་སྤྱི་ཚོགས་རྙིང་པའི་སྐབས་ལ་ཡིན་པ་ཡིན་ན། ཨ་ནི་ཅིག་རྐང་པའི་མཐེ་བོ་དང་འདི་ལ་དྲེག་པ་སླེབས་བསྡད་ཀྱི་རེད། ད་དེང་སང་ང་རང་ཚོ་ད་ལྟའི་སྤྱི་ཚོགས་ལ་ཡིན་ནའི་ད་ལྟ་འདི་ལ་དྲེག་པ་སླེབས་བསྡད་ཀྱི་རེད་བ། གཟུགས་པོའི་ནང་ནས་དྲེག་པ་མང་ཤོས་ཅིག་རྐང་པའི་མཐེ་བོ་དང་མི་རྒན་གཞོན་བར་གསུམ་ལ་རྐང་པའི་མཐེ་བོ་དང་རྐང་པའི་མཐེ་བོ་གི་འདི་ལ་དང་ལག་པའི་འདི་ལ་ཨ་ནི་གྲོ་མོར་འདི་ལ་དྲེག་པ་སླེབས་ཀྱི་ཡོད་སོང་ཙང་དྲེག་པ་སླེབས་སའི་ཡུལ་འདི་ལ་ན་ཚ་ཅིག་འཇུག་གི་ཡོད་དུས་ཨ་ནི་འདི་ལ་དྲེག་ནད་ཟེར་མིང་བཏགས་བཞག་ཡོད་རེད། འདི་རེད། ད་ཨིན་ཇི་གི་གའུཊ་ཟེར་ཡ་དེ་རྒྱུ་མཚན་ག་འདྲ་ཅིག་ལ་བཏགས་ཡོད་ན་ཧ་གོ་གི་མི་འདུག་རེད་བ། གང་ལྟར་ཡང་འདི་ལ་ཨིན་ཇི་གི་གའུཊ་ཟེར་གི་རེད། འདི་ལ་ན་ཚ་འདི་ལ་སྨན་བཅོས་བྱེད་ཡ་ལས་སླ་པོ་ཞེ་པོ་ཅིག་རེད། ང་རང་ཚོ་བོད་པ་གི་བོད་སྨན་གྱི་གཞུང་ལུགས་ནང་ལོགས་ནས་འགྲེལ་བཤད་སྐྱོན་ཡ་དང་ཨིན་ཇི་གི་ཨ་ལོ་པེ་ཐིག་གི་འགྲེལ་བཤད་རྒྱབ་སྟངས་གཉིས་དེ་ཐ་སྙད་དང་ཅིག་འགྲོ་སྟངས་མི་འདྲ་ཅིག་གི་རྣམ་པ་སྒང་ནས་མི་འདྲ་ཞིག་ཡོང་གི་འདུག་མ་གཏོགས་རྩ་བའི་བབས་ས་དེ་གཅིག་པ་གཅིག་རྐྱང་བབས་ཀྱི་འདུག་འདི་རེད། ང་ཚོ་བོད་པས་འདི་ལ་ག་རེ་གསུངས་ཡོད་རེད་ཟེར་ན། དྲེག་ནད་ཟེར་ཡ་དེ་ཨ་ནི་རྐང་པའི་མཐེ་བོ་དང་དམིགས་བསལ་གྱི་ལག་པའི་གྲོ་མོ་འདི་ལ་ཚིགས་མཚམས་ཀྱི་བར་ལ་ཕྲུམ་རུས་ཟེར་ཡ་ཅིག་ཡོད་རེད། ཕྲུམ་རུས། ཕྲུམ་རུས་འདི་ལ་ཨིན་ཇི་གི་ལི་ག་མེན་ཊི་ལབ་ཡོད་རེད། འོ་འདི་ལ་ཨ་ནི་ནང་ལོགས་ཀྱི་དྭངས་མ་བཅུད་ཤོར་ནས་གསུངས་པ་རེད། བཅུད། བཅུད་ཟེར་ཡ་འདི་ད་ང་ཚོས་ག་འདྲས་ཅིག་ལ་གོ་དགོས་ཟེར་ན། བཅུད་འདི་ལ་ཡང་བཅུད་ནང་ལོགས་ལ་བཅུད་ཀྱི་དྭངས་མ་དང་བཅུད་ཀྱི་སྙིགས་མ་ཟེར་བ་རེད། དེ་འདྲ་ཟེར་བའི་དེ་འདྲ་བའི་བཅུད་འདི་འཁྲུགས་པའི་དབང་དུ་བཏང་ནས་ཨ་ནི་བཅུད་འདི་ང་ཚོའི་གི་རྐང་པའི་མཐེ་བོ་དང་ལག་པའི་གྲོ་མོའི་ཚིགས་མཚམས་ཀྱི་ཕྲུམ་རུས་ལ་ཚུར་ཤོར་ནས་ཨ་ནི། རྐང་པའི་མཐེ་བོ་དང་ལག་པའི་མཛུབ་མོའི་ཕྲུམ་རུས་ཀྱི་ཚིགས་མཚམས་ཀྱི་ཕྲུམ་རུས་དེ་ཚུར་ཏོག་ཙམ་སྐྲངས་ཡོང་གི་རེད། སྐྲངས་ཡོང་དུས་ད་ནི་འདིའི་ཉེ་འཁོར་གྱི་རྒྱུས་པ། ཊེན་ཌན་དང་རྒྱུས་པ་དེ་ཚོ་ལ་རླུང་གི་རྒྱུ་བ་དཀའ་ངལ་འཕྲད་ནས་ཨ་ནི་འདི་ཚུར་སྐྲངས་ཡོང་ནས་ཟུག་རྒྱག་གི་ཡོད་རེད། ཨིན་ཇི་གིས་ག་རེ་བཤད་ཀྱི་ཡོད་རེད། ཨ་ལོ་པེ་ཐིག་གི་སྨན་པས་འདི་ལ་རྐང་པའི་མཐེ་བོ་དང་ལག་པའི་གྲོ་མོ། ད་ཁོང་ཚོ་གིས་ད་མཛུབ་གུའི་ཚིགས་མང་པོ་ལ་བཤད་བསྡད་ཀྱི་འདུག་གང་ལྟར་གའུ་ཊི་ཟེར་ཡ་ཁོ་རང་རྐང་པའི་མཐེ་བོ་ལ་99%་རྐང་པའི་མཐེ་བོ་ལ་ཡོང་གི་འདུག་ད་གྲོ་མོ་ལ་གའུ་ཊི་སླེབས་པ་ད་ལྟ་བར་དུ་མཐོང་མྱོང་མེད། རེད་བ། རྐང་པའི་མཐེ་བོ་ལ་སླེབས་པ་མང་པོ་ཞིག་མཐོང་མྱོང་ཡོད། སྨན་བཅོས་བྱས་ནས་ ལམ་ལྷོང་རྒྱུག་པའི་མང་པོ་ཞིག་ཡོད། ད་ག་ནང་བཞིན་བཅོས་ཐུབ་པ་ཟེར་བ། ད་ག་ནང་བཞིན་ངའི་ཡུ་ཊུབ་ནང་ལ་ངས་རྣམ་པ་ཚོ་ལ་ཕུལ་བཞག་ཡོད་གཟིགས་དང་། ཨིན་ཇི་གི་ཨ་ལོ་པེ་ཐི་གི་སྨན་པས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འདི་ལ་བ་ཡུ་རིག་ཨེ་སིཌ་ཌི་པོ་ཟིཊ་ལབ་རེད། ཡུ་རིག་ཨེ་སིཌ། ད་ཨེ་སིཌ་ལབ་འབྱོར་བ། ཨེ་སིཌ་ལབ་འདི་ལ་ང་ཚོས་བསམ་བློ་བཏང་དགོས་པ་རེད། ཨེ་སིཌ་འདི་གི་ལས་ཀ་ཡག་པོ་བྱས་པ་ཡིན་ན་གཟུགས་པོ་ལ་ནད་འགོག་མ་ལག་གི་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་དང་གཟུགས་པོའི་ཟུངས་ཀྱི་ལས་ཀ་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་རེད། ཨེ་སིཌ་འདི་གི་ལས་ཀ་ལྡོག་ཕྱོགས་ཀྱི་ལས་ཀ་བྱས་པ་ཡིན་ན་ཨེ་ནི་གཟུགས་པོ་ལ་ན་ཚ་མང་པོ་ཞེ་པོ་ཅིག་བསྐྲུན་ཡོང་གི་རེད། དེ་རེད། དེ་འདྲ་སོང་ཙང་དེ་འདྲ་བའི་ཨེ་སིཌ་འདི་གི་ཁོ་རང་གི་གཟུགས་པོའི་གནས་ལ་ཡོད་པའི་དྭངས་རྫས་ལས་མང་བ་ཆགས་སོང་ན་ཨེ་ནི་ན་ཚ་ཆགས་ཡོང་གི་རེད། ཨེ་སིཌ་འདི་གི་ཁོ་རང་གཟུགས་པོའི་གནས་གང་ཡང་རུང་བ་ཅིག་ལ་ཡོད་སའི་གནས་དེ་ལས་སྙོམས་པར་གནས་སོང་ན་ཨེ་ནི་གཟུགས་པོ་ལ་ཕན་ཐོགས་ཀྱི་ཡོད་རེད། འདི་རེད། ཁོ་ཚོ་གི་ཨེ་སིཌ་ཌི་པོ་ཟིཊ་ཆགས་པ་ཟེར། ཨེ་སིཌ་ལབ་ཡ་དེ་ག་རེ་ཟེར་ན་ང་རང་ཚོ་གི་བོད་ལུགས་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལ་བཤད་པ་ཡིན་ན་དྭངས་མ་ཟེར་ཡ་དེ་ལ་གོ་ཆོག་པ་རེད། དྭངས་མ་དེ་ལ་ཡང་རིགས་ཁ་ཤས་ཕྱེ་བ་རེད། འདི་རེད། དེ་འདྲ་སོང་ཙང་ད་འདི་ལ་ཁ་ལག་ག་རེ་གནོད་ཀྱི་རེད། ཁ་ལག་ཤ་དམར་པོ་གནོད་ཀྱི་རེད། སྐྱུར་མོ་གི་གནོད་ཀྱི་རེད། རེད་བ། ཤ་དམར་པོ་དང་སྐྱུར་མོ་གཉིས་དེ་གི་ཞེ་པོ་ཅིག་གནོད་ཀྱི་རེད། འདི་ཡག་པོ་ཨེ་ནི་ཆང་རག་གི་གནོད་ཀྱི་རེད། དེ་གྱད་གསུམ་གི་ཞེ་པོ་གནོད་ཀྱི་རེད། དེ་གྱད་གསུམ་འཛེམ་དགོས་རེད། གའུཊ་ཡོད་མཁན་ནང་པ་ཡིན་ན་དྲེག་ནད་ཟེར་ཡ་གི་ན་ཚ་ཡོད་པ་ཡིན་ན་ཁྱེད་རང་ཤ་དམར་པོ། ཆང་རག་སི་པན། སྐྱུར་མོ་འདི་གསུམ་ཡིན་གཅིག་མིན་གཅིག་ཡག་པོ་འཛེམ་དགོས་ཀྱི་ཡོད་རེད། འདི་རེད། ད་སྨན་བཅོས་ག་རེ་ཡོད་རེད་ཟེར་བ། ད་གའུཊ་ལབ་ཡ་དེ་ནི་ད་ལྟ་བར་དུ་ངས་སྨན་བཅོས་བྱས་ནས་གའུཊ་གི་ནད་པ་ཡོད་མཁན་ལ་བརྒྱ་ཆ་100་ནས་100་བར་དུ་དྲག་སྐྱོ་རྐྱང་རྐྱང་ཡིན། དེ་སྔ་རྒྱ་གར་ལ་བྱེད་མྱོང་ཡོད། བོད་པ་ལ་བྱེད་ཡོད། ན་ཚ་རྒྱུན་རིང་པོ་ཞེ་པོ་ཕྱིན་སྐྱོ་དེ་འདྲ་ལ་སྨན་བཅོས་བྱས་ཡིན། གའུཊ་གསར་པ་ལ་ད་ལས་སླ་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ལ་བྱུང་ན་ང་རང་ཚོ་གི་འདི་སྨན་དེ་སེ་འབྲུ་ཀོན་ཏེ་སླེ་ཏྲེས་ལྔ་དང་ཁྱུང་ལྔ་སྲམ་ཁྱུང་འདི་ཟ་དགོས་རེད། ཨེ་ནི་ཟས་སྤྱོད་དེ་གོང་ལ་སྤང་དགོས་ཡ་དེ་སྤང་དགོས་རེད། ཨེ་ནི་ག་རེ་བྱེད་དགོས་རེད། འདིའི་སྒང་དེ་ལ་ཨེ་ནི་ང་ཚོ་གི་ཁབ་རྒྱག་གི་རེད་བ། ཁབ་རྒྱག་ནི་ཁྲག་བཏོན་པ་རེད། ཐབས་ལམ་གཅིག་དེ་རེད། གཉིས་པ་དེ་འདི་ལ་དྲོད་དུགས་ཆོག་དྲོད་དུགས། དྲོད་དུགས་ཐད་ཀར་ཅིག་དང་ལམ་སང་དྲག་འགྲོ། གའུཊ་གི་ན་ཚ་ཁ་ཤས་ལ་ཏོག་ཙམ་ཐུག་དང་ཟུག་ཞེ་པོ་རྒྱག་རེད། དྲོད་དུགས་བྱས་སོང་ཏོག་ཙམ་ཐུག་ནས་ནེམ་ནས་ཟུག་རྒྱག་གི་མ་རེད། འོ་དེ་རེད། དེ་འདྲ་སོང་ཙང་གའུཊ་འདི་ལ་ནི་ཅིག་ཁྱེད་རང་ཚོ་སྨན་བཅོས་ཀྱི་ཐབས་ལམ་ཡག་ཤོས་དེ་ཁྱེད་རང་ཚོ་ནང་ལ་ཨེ་ནི་ཨར་ཅོ་ཚ་པོ་བཟོས། ཨར་ཅོ་བག་ལེབ་སྲེག་ས་གི་ཏ་བ་ནང་ལ་ཚ་པོ་བཟོས། ཨེ་ནི་འདི་སོ་སོའི་ན་ས་དེ་ལ་ཏོག་ཚ་པོ་བཟོས་དང་ཡང་སེ་བཟོས་དང་ལས་སླ་པོ་ཅིག་དྲག་གི་རེད། ཨེ་ནི་ཤ་དམར་པོ། ཆང་རག་སྐྱུར་མོ། སི་པན། འདི་གྱད་འཛེམ་དགོས་རེད། བརྒྱ་ཆ་90་འཛེམ་དགོས་རེད། འདི་འཛེམ་སོགས་སྨན་སེ་འབྲུ་ཀོན་ཏེ་སླེ་ཏྲེས་ལྔ་དང་ཁྱུང་ལྔ་སྲམ་ཁྱུང་འདི་ཟ་དང་བརྒྱ་ཆ་100་ནས་100་དྲག་གི་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་གའུཊ་ལབ་ཡ་དེ་ལ་ཨེ་ནི་ཨ་ལོ་པེ་ཐིག་གི་ངོས་ནས་འགྲེལ་བཤད་རྒྱབ་སྟངས་གཅིག་དང་ང་རང་ཚོ་བོད་ལུགས་གསོ་བ་རིག་པའི་གཞུང་ལུགས་ཀྱི་སྒང་ནས་འགྲེལ་བཤད་རྒྱབ་སྟངས་ཀྱི་གཅིག་ད་ཅིག་བརྗོད་བྱའི་འགྲོས་དེ་ཕྲ་ལ་ཕྲན་བུ་ཅིག་མི་འདྲ་ཞིག་ཡོང་གི་ཡོད་རེད་མ་གཏོགས་བབས་ས་དེ་ད་ག་རང་ལ་བབས་ཡོང་གི་འདུག་དེ་འདྲ་སོང་ཙང་རྣམ་པ་ཚོས་གའུཊ་ཡོད་མཁན་གྱི་ནད་པ་ཚོས་གོང་ལ་ཞུས་བཞག་པའི་ཟས་རིགས་དེ་ཡག་པོ་འཛེམ་དགོས་ཀྱི་ཡོད་རེད། ཨེ་ནི་སྨན་ད་ལྟ་གུས་པས་བཤད་བཞག་པའི་སྨན་དེ་མཆོད། ཨེ་ནི་སོ་སོའི་ནང་ལ་ཐབས་ལམ་གནང་དང་ཞེ་པོ་ཞེ་པོ་ཅིག་སྨན་ཟུག་བཅག་སྨན་དེ་འདྲ་མཆོད་དགོས་ཡ་ཡོད་མ་རེད། ཨེ་ནི་འདི་རྣམ་པ་ཚོས་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨེ་ནི་ད་ག་ནང་བཞིན་གྱི་རྣམ་པ་ཚོ་ལ་ཡང་ཅིག་སོ་སོ་སྒེར་གྱི་བརྙན་ཐུང་དེ་འདྲ་བཟོ་དགོས་ཡོད་ན་ང་ལ་མཆན་བརྒྱབ་ནས་ཟུར་དུ་འབྲེལ་བ་གནང་རོགས་གནང་། ཨེ་ནི་ངས་རྣམ་པ་ཚོ་ལ་གང་ཐུབ་ཐུབ་ཅིག་འབད་བརྩོན་ཞུས་ཆོག་ཞུ་ཡ་ཡིན། ཐུགས་རྗེ་ཆེ།